ཡ་གི་རོལ་གྱི་ཡ་གི་དགོན་པ། དེ་ནི་དགོན་པའི་དབུ་བླ་གཙོ་བོ་བྱས་པ་ཅིག་གི་དོན། ཡུལ་མི་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཡིན་ན་མ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ང་ཚོ་འདི་ན་གཡར་པོ་ཞུ། དེ་ནི་གཡར་པོ་ཞུ་བ་མ་ཚད་པའི་ཡིན་ན་མ་ད་གདན་འདྲེན་ཞུ་མཁན་གྱི་མི་མང་གི་ངོས་ནས་ཡང་མ་གདན་འདྲེན་ཞུ་དགའ་བ་དང་སྤྲོ་བ་གི་ཐོག་ནས། དེ་ད་དེ་རིང་གྲུབ་ནས་ཡར་དགོན་པ་ལ་ཡར་གདན་འདྲེན་ཞུ། ད་དེ་འདྲ་ཞིག་ཐོག་མཐའ་བར་གསུམ་ལ་དཔེ་མི་སྲིད་པའི་ཕུན་སུམ་ཚོགས་པ། ཁྱེད་རྣམ་པ་ཚོ་གཙོ་ཆེ་ཤོས་དེ་བསམ་པ་སེམས་བསྐྱེད་དཔེ་མི་སྲིད་པའི་ཡག་པོ་དགའ་བ་དང་སྤྲོ་བའི་ཐོག་ནས། དེ་ང་རང་ང་ཚོའི་ངོས་ནས་ད་དེའི་ཕྱག་དཔེ་དེ་སྤྱིར་བཏང་ཕྱག་དཔེ་རྙིང་པ་རེད་འདུག་དེ་ནས་ང་རང་ལ་ཡང་སྟབས་བདེ་ཤོས་དེ་ཡི་གེ་འབྲུ་ཆེན་པོ་བྱས། དེ་ནས་ཕྱག་དཔེ་རྙིང་པ་བྱས། འབྲུ་སྣག་ཚ་ཡང་མཐུག་པོ་བྱས། དེ་འདྲ་བྱེད་དུས་ང་མིག་སྐྱོ་པོ་ཡིན་དུས། དེ་ནས་བཀའ་འགྱུར་མར་ཀློག་པའི་སྐབས་ལ་ཡང་དཀའ་ངལ་མེད་པ་དཔེ་མི་སྲིད་པའི་ཡག་པོ་བྱུང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་མ་འོངས་པ་ལ་ད་ཅིག་ལོ་རེ་རེ་ཡིན་ན་ར་ག་དུས་ཅིག་ཚར་རེ་རེ་ཀློག་གནང་གི་ཡོད་རེད་བ། ད་དེ་ཚོའི་ཐོག་ནས་ཡང་ཅིག་དེའི་ཐོག་ནས་ཅིག་ད་རིང་སྤྱིར་བཏང་ད་འདོན་མཁན་ལ་ང་རང་རེད་དེ། ཡིན་ན་ཡང་ཅིག་བལ་ཡུལ་འཕགས་པ་ཤིང་ཀུན་གནས་ཀྱི་རྩ་བ་བྱས། བྱ་རྒོད་ཕུང་པོའི་རི་གི་འགྲམ་ལ་བྱས། དེ་ནས་དེ་འཁོར་ད་རིན་པོ་ཆེ་གཙོ་བོ་གྱུར་པ་ཅིག་གི་རིས་སུ་མ་ཆད་པའི་གི་མཆོག་གི་སྤྲུལ་པའི་སྐུ་རྣམ་པ། དགེ་བའི་བཤེས་གཉེན་རྣམ་པ། མཁན་པོ། ད་ཅིག་ཆོས་ལུགས་རིས་མེད་རེད། ད་རེས་ཅིག་གི་ཆོས་ལུགས་གཅིག་གཉིས་གཅིག་མ་རེད་བ། དེ་རེད་ཅིག་དེ་ནས་ད་ཅིག་གི་རབ་བྱུང་གི་སྡེ་དང་། དེ་ནས་ད་ལྟ་གོས་དཀར་ལྕང་ལོ་ཅན་གྱི་སྡེ་གཉིས་གཙོ་བོར་གྱུར་པ་ཅིག་གི་འཁོར་ཕུན་སུམ་ཚོགས་པ་མང་པོ་ཅིག་ཅིག་གི་ཆོས་ཞུ་བ་དེ་མང་པོ་ཅིག་ཡོད་པ་ཡིན་དུས། དེ་ནས་བྱིན་རླབས་དང་ཅིག་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཅིག་རེད་དེ་ཡོད་རེད། རེད་འདུག་བ། ད་དེ་ཅིག་གི་མཐུན་རྐྱེན་སྦྱོར་བ་པོ་ཁྱེད་རྣམ་པ་ཚོ་ཡིན་པ་ཡིན་དུས། དེ་དཔེ་མི་སྲིད་པའི་བཀའ་དྲིན་ཆེ་སོང་། སྔོན་མ་ང་ཚོ་གི་ད་དཔེ་ཆ་མང་པོ་འཚོལ་བ་རེད། རྒྱ་གར་ནས་དཔེ་ཆ་འཚོལ་བ་རེད། དེ་ནས་སྔོན་མ་རུ་འདི་ལ་བཀའ་འགྱུར་འདོན་པའི་སྐབས་སུ་རྡ་རམ་ས་ནས་ཚུར་སྣར་ཐང་པར་མ་གདན་འདྲེན་ཞུས་པ་རེད། དེ་ནས་ད་ས་མཚམས་ནས་ཚོ་དཀའ་ལས་ཁག་པོ་འདུག་བ། དེ་ནས་ཕར་ཚུར་ཐབས་ཤེས་བྱེད་དུས་རྙེད་ཀྱི་མི་འདུག་དེ་ད་རིང་འདི་ཁྱེད་རྣམ་པ་ཚོ་དགོན་པ་གི་ཕྱག་དཔེ་རྙིང་པ་ཡོད་རེད་གསུངས། དེ་ཡང་ཁྱེད་རྣམ་པ་ཚོ་དགའ་བ་དང་སྤྲོ་བ་གི་ཐོག་ནས་གཡར་གནང་ཡ་ལ་དཔེ་དེ་གནང་སོང་། དེ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་སྙིང་ཐག་པ་ནས། ང་རང་ཡང་ཅིག་རིན་པོ་ཆེ་དེ་ང་ཚོ་པཎ་ཆེན་དགོན་པ་འདུས་བྱས་ཐུན་མོང་གི་དེ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་མ་འོངས་པ་ལ་ཁྱེད་རྣམ་པ་ཚོ་དགོན་པ་འདི་གི་ཐོག་ནས་ཅིག་ཆོས་བརྒྱུད་ཆོས་ཀྱི་ཐོག་ནས་ཅིག་གི་གཞན་ལ་ཕན་པ་རྒྱ་ཆེན་པོ་ཡོང་ཐུབ་ཡ། ལྷག་པར་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ད་ང་རང་ཚོ་བསྟན་པའི་གི་རྩ་བ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནང་ལ་ད་མདོ་སྔགས་མ་ལུས་པ་ཆ་ཚང་ཚང་དེ་རེད་བ། དེ་གི་ཐོག་ནས་དེ་ནི་ཅིག་གི་ཁོར་ཡུག་རེད། ད་ག་ནང་བཞིན་གྱི་ནུབ་རིའི་སྡེ་རེད། ཆ་ཚང་ལ་ཡང་དཔེ་མི་སྲིད་པའི་གི་ཕན་ཐོགས་ཆེན་པོ་ཆོས་ཀྱི་ཐོག་ནས་བདག་ཅག་གི་སྟོན་པའི་གི་ཐུགས་རྗེ་བྱིན་རླབས་འཇུག་ཐུབ་པའི་གི་ང་རང་གི་ངོས་ནས་གསོལ་འདེབས་སྨོན་ལམ་ལྷད་མེད་པ་བཅོས་མ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་ཞུ་ཡ་ཡིན། དེ་ནི་ཁྱེད་སྐུ་གཟུགས་ཐུགས་ཅག་ཡག་པོ་གནང་རོགས་གནང་། འོ་ལགས་སོ། བཀའ་དྲིན་ཆེ། དེ་ཁྱེད་ཁ་སང་མ་གཞི་འདུ་ཁང་ནང་བཞུགས་འདུག་བ། དེ་ངས་ཅིག་ད་ཡ་གི་དབུ་བླ་དེ་རེད་བསམ་ངས་དྲན་མ་སོང་། ད་ཁྱེད་ད་ག་བ་ཅིག་བཞུགས་ཡོད་ས་རེད་བསམ་སོང་། དེ་ད་ལྟ་མཇལ་ཡོང་དུས་ད་ག་རང་རེད་འདུག་དཔེ་དགའ་བོ་བྱུང་། དཔེ་མི་སྲིད་པའི་དགའ་བོ་བྱུང་། དེ་ཁྱེད་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས་གནང་། དེ་ཁྱེད་རང་ཚོ་ཚང་མ་བསམ་དོན་ཡིད་བཞིན་འགྲུབ་པ། ལུས་ལ་ན་ཚ་མེད། སེམས་ལ་བདེ་སྐྱིད་ཡོང་བའི་སྨོན་ལམ་ཡོད། འོ་བཀའ་དྲིན་ཆེ། དེ་ད་རིང་ལམ་ཁ་ནས་ཡར་དབུ་ཐོན་ལམ་འགྲོ་ཡོང་བའི་རེ་བ་དང་སྨོན་ལམ་ཡོད། དང་པོར་ཡང་ཁྱེད་ཀྱིས་རྩ་དབང་དུ་མི་གནང་ན་ཡང་འོང་ཐུབ་ན་ནི་འོང་ཡིག་བདེ་བདེ་བ་ཡོད། འོ་ཐུགས་རྗེ་ཆེ། ད་གཙོ་ཆེ་ཡང་གནས་སྟངས་རེད། སྐུ་གཟུགས་ཀྱི་འཕྲོད་བསྟེན་རེད། དེ་ཚོ་གནས་སྟངས་ལ་གཟིགས། དེ་ནི་ཅིག་གི་སྟབས་བདེ་པོ་འདུག་ན་ཕེབས། དེ་ནི་ཡང་ཅིག་གི་ཁོར་ཡུག་གི་གནས་སྟངས་ཐོག་ལ་སྟབས་མ་བདེ་བ་རེད་ན་ཁྱད་པར་ཡོད་མ་རེད། རེད་བ། ཡ་གི་དགོན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དཔེ་གལ་ཆེན་པོ་རེད། ལགས་སོ་ལགས་སོ། འདི་ཉིད་དེ་ད་རུང་ཤུགས་ཤུགས་ནས་སྔ་མ་འདི་སྣང་བ་མེད་དེ་མ་རེད། དེ་ད་ལུགས་དེ་མ་རེད། ག་རེ་མི་བྱུང་ལ་དེ་ངོ་མ་ཡང་ཨ་དུ་མ་ཞིག་ཚུར་བ་འདི་འོན་ཚུར་ན་ནི་འདི་མ། ལགས་སོ། ཕེབས་ཤོག་ཨ། ང་ཚོ་དེ་དགོན་པ་ལ་ག་དུས་ཕེབས་ན་ཕེབས་ཤོག་ཨ། ལགས་སོ་ལགས་སོ། ལགས་སོ། འདི། ཁྱེད་ལ་ཡང་བསྟན་སློབ་མའི་སངས་རྒྱས་ཐུབ་པ་མེད།